འོ་ལམ་ཁའི་ཚོགས་མགོ་ཚོགས་ཚུགས་ཚུགས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ངོ་དེ་ཅི་ནས། ཨ་ནི་ཁ་ཉིན་མ་དགོང་དག་གཟའ་པ་སངས་གི་ལས་རིམ་འདི་ངོ་སྤྲོད་བྱེད་ཐུབ་མ་སོང་། ད་ད་རེས་གཟའ་ཉི་མ་ལ་དུས་ཚོད་ཅིག་འདུག་དེ་ནས་ངོ་སྤྲོད་བྱེད་བྱ་གི་ཡིན། ད་ངོ་མ་ནང་ངོ་མ་ངོ་སྤྲོད་བྱེད་རྒྱུ་དེ་རྗེས་ནས་མུ་མཐུད་ནས་མར་ངོ་སྤྲོད་བྱེད་གི་ཡིན། ད་ད་རེས་ཚན་པ་དང་པོ་དེ། ད་ངོ་ལོག་ཞི་འཇགས་བྱེད་དགོས་ཡག་གི་བཀའ་རྒྱ་དེ་སུ་ལ་འབྱོར་འདུག་ན། སློབ་ཕྲུག་གི་རུ་ཁག་དེ་ལ་འབྱོར་འདུག་ཟེར་ཡ་དེ་འདྲ་རེད། ད་སློབ་ཕྲུག་གི་རུ་ཁག་དེ་ལ་ཨ་ནི་ངོ་ལོག་ཞི་འཇགས་ཀྱི་བཀའ་རྒྱ་སླེབས་པ་ཟེར་ཡ་དེ་རེད། གོ་དགོས་རྒྱུ། ད་ཉི་ཧོང་པ་དེ་ཚོ་ཨ་ནི་ཕར་ད་ཁོ་དམག་འཁྲུག་ཕམ་ནས་ཨ་ནི་ཁོ་ཚོ་ད་ཕར་ལོག་འགྲོ་བའི་རྗེས་སུ། ལོག་སོང་བའི་རྗེས་སུ། ཨ་ནི་སོག་པོ་གི་རྟ་དམག་དེ་ཚོ་གི་མུ་མཐུད་དུ་སྔོན་མ་ཉི་ཧོང་པ་ཡོད་པའི་སྐབས་ནང་བཞིན་གྱི་ཨ་ནི་རྟ་དམག་དེ་ཚོ་ལ་ཨ་ནི་རྟ་དམག་དེ་སྦྱོང་བརྡར་མུ་མཐུད་དུ་དེ་འདྲ་བྱེད་ཀྱི་ཡོད་རེད། ད་རྩྭ་ཐང་ནས་ཨ་ནི་རི་དྭགས་རྔོན་པ་དང་། དེ་ནས་ཅིག་ད་གཙང་པོ་བརྒལ་ཡ་ལ་སོགས་པ་དེ་འདྲ་གི་སྦྱོང་བརྡར་དེ་མུ་མཐུད་དུ་བྱས་བསྡད་ཡོད་རེད། ད་འདི་ན་པར་གཅིག་བཀོད་འདུག་དེ་ནས་ཁོ་རང་ཚོ་གི་དཔེ་དེ་ད་ག་རེ་ཟེར་དགོས་རེད། ཅིག་སྦྱོང་བརྡར་གྱི་སྐབས་སུ་སྦྱོང་བརྡར་བྱེད་ཡ་དང་། ད་ག་ནང་བཞིན་ད་ངོ་མ་གི་ཉི་ཧོང་ནས་དམག་གི་སློབ་གྲྭ་ནས་མཐར་ཕྱིན་རྒྱུ་དཔོན་རིགས་དེ་ཚོ་གིས་ཨ་ནི་ཁོ་རང་ཚོ་ལ་ག་རེ་ཟེར་དགོས་རེད། མཛུབ་སྟོན་བྱེད་ཡ་དང་། ད་སློབ་ཁྲིད་བྱེད་ཡ་ལ་སོགས་པ་དེ་འདྲ་གི་སྒང་ནས་ཨ་ནི་ད་ལྟ་ད་དཔེར་ན་ཉི་ཧོང་དེ་ཉི་ཧོང་གི་ད་ཚིག་སྦྱོར་ཟེར་ན་འགྲིག་གི་ཡོད་རེད། གང་ལྟར་ཀྱང་དེའི་གི་ཉི་ཧོང་གི་སློབ་གསོ་རྒྱུན་སློབ་གསོ་གི་ལམ་ལུགས་སྤྲད་གི་ཡོད་ཡ་གི་ད་དམག་གི་སློབ་གྲྭ་དེ་ཚོ་ནས་ཨ་ནི་མུ་མཐུད་དུ་ད་དེ་འདྲ་སྦྱོང་བརྡར་བྱེད་གི་ཡོད་རེད་ཟེར། རྟ་དམག་གི། དེ་མ་ཟད་ད་ཐག་རིང་པོ་ད་ལྟ་ཉི་ཧོང་ན་ཡོད་ནོ་ཧྲི་ཀྲི་ཡི་ཟེར་ཡ་གི་སློབ་གྲྭ་དེའི་གི་སྲོལ་རྒྱུན་གི་རྟ་དམག་གི་ད་ག་རེ་ཟེར་དགོས་རེད། གཞུང་ལུགས་དེ་ཚོ་དངོས་སུ་ལག་བསྟར་བྱེད་ཐུབ་ཡ་འོ་དེ་འདྲ་བྱུང་ཡོད་རེད་ཟེར། ད་འདི་ན་བུམ་པ་ཟེར་ཡ་ཅིག་འདུག་སོག་པོ་གི་མིང་རེད། བུམ་པ་ཟེར་ཡ་དེ་ཕྱི་ལོ་1932་གི་ལོ་ཨ་ནི་ད་ལྟ་ལིའོ་ཉིང་གི་ཀྲང་ཝུ་རྫོང་ཟེར་ཡ་དེ་ནས་ཁོ་སྐྱེས་ཡ་རེད་ཟེར། ད་ས་ཆ་དེ་ནི་ཨ་ནི་རྒྱ་ནག་ལས་རང་བཙན་བྱེད་ཡ་གི་ཆེད་དུ། ཨ་ནི་ཁོ་ལས་འགུལ་སྤེལ་མཁན་ད་དེ་གོང་ནས་འདི་དེབ་འདི་གི་ད་སྟོད་ཆ་ནང་ན་ཡོད་རེད། རྒྱ་ནག་ནས་རང་བཙན་བྱེད་ཡ་གི་ཆེད་དུ་ཨ་ནི་ད་ལྟ་འབད་བརྩོན་བྱེད་ཡ་དང་བྱེད་མཁན་གྱི་མི་གཅིག་ཡོད་རེད། དེ་ན་པ་པ་ཏྲ་བོ་ཟེར་ཡ་གཅིག་ཡོད་རེད། དམག་དཔོན་གཅིག་ཡོད་རེད། དེའི་གི་ཕ་ཡུལ་རེད་ཟེར། ད་ལྟ་ད་བུམ་པ་ཟེར་ཡ་མིང་དེ། ཁོ་རང་སྐྱེས་པའི་སྐབས་སུ་ཏག་ཏག་མན་ཇུ་རྒྱལ་ཁབ་ཨ་ནི་དབུ་བཙུགས་ཡ་གི། མན་ཇུ་རྒྱལ་ཁབ་བཙུགས་ཡ་གི་ཨ་ནི་དུས་ཚོད་དེ། ད་འདི་མན་ཇུ་རྒྱལ་ཁབ་ཟེར་ཡ་དེ་རྒྱ་ནག་ནས་མན་ཇུ་གི་སྲིད་གཞུང་དེ་མགོ་རྟིང་བསླངས་ནས་ཨ་ནི་མན་ཇུ་གི་རྒྱལ་པོ་མཐའ་མ་དེ་ད་མན་ཇུ་གི་ཡུལ་དེ་སོང་ནས། དེ་ནས་ཉི་ཧོང་གི་སྟོབས་ཤུགས་ལ་བརྟེན་ནས་ཁོ་རང་ད་མན་ཇུ་རྒྱལ་ཁབ་ཚུགས་ཡ་རེད། དེ་རྒྱ་ནག་གི་རྒྱལ་ཁབ་དེ་དཔེ་དེ་ཁྲིམས་འགལ་རྒྱལ་ཁབ་ཡིན་དེ་འདྲ་བྱེད་དགོས་རེད། ཡིན་ན་དེ་མན་ཇུ་རྒྱལ་ཁབ་བཙུགས་ནས་ཨ་ནི་ཉི་ཧོང་དང་མཉམ་དུ་ཉི་ཧོང་གི་སྟོབས་ལ་བརྟེན་ནས་ཨ་ནི་ཁོ་ཚོ་གནས་ཡོད་རེད། དེ་ཟེར་དགོས་རེད། མན་ཇུ་རྒྱལ་ཁབ་དེ་བཙུགས་ནས་བཙུགས་པའི་དུས་ཚོད་དེ་ལ་འཁེལ་གི་ཡོད་རེད། ཡིན་ན་ཡང་ད་ཁོ་རང་ཉི་ཧོང་ལ་སློབ་སྦྱོང་ལ་སོང་ནས་ཉི་ཧོང་གི་ས་ཐོག་ནས་སློབ་སྦྱོང་བྱེད་ཡ་གི་དེ་འདྲ་གི་དུས་ཚོད་དེ་མ་རག་རེད། རག་ཡོད་པ་མ་རེད། ཡིན་ན་ཡང་ད་ལྟ་ཉི་ཧོང་གི་ག་རེ་ཟེར་དགོས་རེད། དབང་སྒྱུར་གི་འོག་ལ་ཡོད་ཡ་གི་སློབ་གྲྭ་དེ་འགྲོ་ཡ་གི་གོ་སྐབས་དེ་བྱུང་ཡོད་པ་མ་རེད། ཡིན་ན་ཡང་ཁོ་ཕྱི་ལོ་1948་ཟླ་བ་བདུན་པའི་ནང་ལ་ཁོ་རང་ད་དཔེ་དེ་ཁོ་རང་གི་རེ་འདུན་ལོ་མང་པོ་ལ་ད་ཁོ་རང་གི་རྨི་ལམ་ལྟ་བུའི་ཨ་ནི་རེ་འདུན་ཅིག་ཡོད་ཡ་དེ་ད་མངོན་འགྱུར་བྱུང་བ་རེད། ག་རེ་ཟེར་ན་ཁོ་སོག་པོ་གི་རྟ་དམག་གི་ད་དམག་ཁོངས་གསུམ་པ་ནང་ལ་ཨ་ནི་ཞུགས་ཡོད་རེད། དེ་ནི་ཁོ་རང་གི་དཔེ་དེ་བློས་བཏང་། ཁོ་རང་གི་དགའ་བོ་དེ་ཕ་ཡུལ་ནས་བློས་བཏང་བྱས་ནས་ཕ་ཡུལ་ནས་བཞག་ནས་ཨ་ནི་དེ་འདྲ་གི་ཨ་ནི་དམག་དཔུང་དེའི་ནང་ལ་ཞུགས་ཡ་གི་མཉམ་ཞུགས་དམག་མི་ དེ་དམག་དཔུང་དེ་ནང་ཞུགས་ལ་ཞུགས་ཡ་ཨ་ནི་སེམས་ཐག་བཅད་ནས་ཨ་ནི་དེ་ན་འགྲོ་རྒྱུ་ཞིག་རེད་ཟེར། ད་ལྟ་སྤུན་པ་ཁོ་རང་ཡོད་པའི་དམག་དཔུང་གསུམ་པ་ཟེར་གོ་ནོ་དེ་ཐེངས་མང་པོ་ལ་ཅིག་དམག་གི་ད་སྒྲིག་འཛུགས་དེ་འགྱུར་བ་བཏང་ནས་བཏང་མྱོང་རྒྱུ་དེ་འདྲ་གི་ཅིག་རེད། དེ་འདྲ་གི་དམག་དཔུང་ཅིག་རེད། ཕྱི་ལོ་1952ཡི་ལོ་ལ། ད་འགྱུར་བ་བཏང་ནས་ཁོ་རང་རྟ་དམག་དམག་དཔུང་ལྔ་བ་གི་ཨ་ནི་ད་ག་རེ་ཚོང་རེད། དམག་མངའ་སྡེ་ཐོན་གི་ངོ་བོ་དེ་གྱུར་འདུག་ད་དམག་དཔུང་ལྔ་བ་བྱས། ཨ་ནི་དེ་ནས་ད་རུ་ཁག་ཟེར་ན་འདྲ་དམག་གི་ད་དཔུང་སྡེ་14བ་ཨ་ནི་དེ་ནང་དེ་འགྱུར་བ་བཏང་ཡོད་པ་རེད། སྤུན་པ་ཟེར་ཡ་ཁོ་རང་ཨ་ནི། ཁོ་རང་ད་ལྟ་སྐམ་དམག་གི་དེ་འདྲ་གི་དམག་སློབ་གྲྭ་ནང་ནས་ཨ་ནི་སློབ་སྦྱོང་བྱས་རྗེས་སུ་ཨ་ནི་ཕྱི་ལོ་1959ལོ་ཨ་ནི་ཁོ་རང་གི་ད་ལྟ་གི་ད་རུ་དཔུང་གི་འགན་ཁུར་ཡོད་རེད་དམག་དཔུང་ནང་། ཕྱི་ལོ་1958ཟླ་བ་དྲུག་པ་གི་ཚེས་24ཉིན། སྐབས་དེ་ལ་ཨ་ནི་ད་ལྟ་ཝུ་ལན་ཧ་ཏ་གྲོང་ཁྱེར་ད་ཁ་སང་དེ་རིང་གི་ཁྲི་ཧྥིན་ཞན་ཟེར་གོ་ནོ་དེ་ན་ཨ་ནི་དམག་སྒར་དེ་ཡོད་རྒྱུ་གི་ཨ་ནི་རྟ་དམག་རུ་ཁག་14བ་དེའི་གི་ད་རུ་དཔོན་མ་རེད། རུ་དཔོན། དམག་ཁུལ་དེའི་ད་ག་རེ་ཟེར་དགོས་རེད། དམག་གི་རུ་ཁག་དེའི་ནང་ལོགས་གི་ད་རུ་དཔོན་གི་ཡན་འདེབས་གི་ལས་བྱེད་ཚང་མ་ཛ་དྲག་གི་ཨ་ནི་ཚོགས་འདུ་ཚོགས་བསྐོང་བ་རེད་ཟེར། ས་ཁུལ་འདི་ནི་ད་ལྟ་ཤིང་ཨན་དམག་དཔུང་སློབ་གྲྭ་གི་སློབ་ཐེམ་14བ་གི་ད་ལྟ་ཡེ་ཤེས་ཏུ་ཟེར་ཡ་མི་དེ་གི་ཨ་ནི་ཅིག་ཐོན་ཀྲང་གཞོན་པ་གི་འགན་ཁུར་ནས་ཨ་ནི་རྟ་དམག་དེ་ཚོ་ཁྲིད་ནས་དེ་ནས་ཕེབས་ཏེ་གཟི་བརྗིད་ཆེན་པོའི་ངོས་ནས་ཨ་ནི་ཁོ་རང་ཚོ་གི་དཔུང་སྐྱོད་བྱེད་ཡ། དཔུང་སྐྱོད་བྱས་ནས་ཨ་ནི་མཐའ་མཇུག་དེ་ས་ཁུལ་དེ་ནས་དམག་སྒར་དེ་ནས་བསྡད་ཡོད་པ་རེད། ད་ལྟ་ཚོགས་འདུ་ཚོགས་ས་དེ་ས་ཆ་དེ་རེད། ད་སྐབས་དེར་ཁོ་རང་ཚོ་བཀའ་ག་རེ་འབྱོར་བ་རེད་ཟེར་ན། བོད་ལ་དཔུང་སྐྱོད་བྱེད་ཡ་དང་ཨ་ནི་ངོ་ལོག་ཞི་འཇགས་ཟེར་ཡ་གི་ཨ་ནི་དེ་བཀའ་དེ་འབྱོར་བ་རེད། ད་བུམ་པ་ཟེར་ཡ་དུ་གི་ད་སོག་པོ་འདི་གི་སྐབས་དེ་ནས་བཟུང་སྟེ་ཨ་ནི་ཁོ་རང་སོག་པོ་རྟ་དམག་གི་ད་རུ་ཁག་14བ་གི་ཨ་ནི་སྦག་སྦག་མེ་མདའ་ད་ལྟ་机关枪ཟེར་གི་འདུག་དེའི་གི་ད་དེའི་གི་ཨ་ནི་རུ་ཁག་དེའི་གི་ཨ་ནི་ཁོ་ད་ག་རེ་ཟེར་རེད། སྤྱི་དཔོན་ཡང་ན་སྤྱི་དཔོན་ཞེས་ད་དེ་འདྲ་གོ་གནས་ཐེབས་ཡ་དེ་དེའི་འགན་ཁུར་རེད། ད་ལྟ་ཁོ་རང་ཚོ་གི་ད་ལྟ་རྟ་དམག་དམག་དཔུང་འདི་ལ་ཨ་ནི་ཁོ་རང་ཚོ་ལ་ད་ལྟ་མེ་མདའ་སྦག་སྦག་ད་ལྟ་机关枪ཟེར་གི་འདུག་མེ་མདའ་སྦག་སྦག་གི་ཨ་ནི་ད་ལྟ་གི་རུ་དཔུང་གཅིག་ཨ་ནི་ཁོ་ཚོ་ཡོད་རེད། དེ་རྟ་དམག་ལ་དེ་འདྲ་གི་མེ་མདའ་སྦག་སྦག་གི་དེ་དཔུང་སྐྱོད་བྱེད་ཡ་མཉམ་དེའི་ནང་ལོགས་ལ་སྦག་སྦག་མེ་མདའ་ཟེར་ན་ད་ལྟ་མེ་མདའ་སྦག་སྦག་ཅིག་ཅིག་དེའི་machine gun ཟེར་གི་འདུག་དེའི་ནང་ལོགས་ལ་སྒྲིག་ཡ་དེ་ཨ་ནི་སྐད་དེ་ད་ཚོ་ཉི་ཧོང་གི་ད་ལྟ་ཤི་ཀྲི་ཡི་ཟེར་ཡ་གི་དམག་གི་སློབ་གྲྭ་ཅིག་ཡོད་ནི་དེ་ནས་ནི་མཐར་ཕྱིན་ནས་ཨ་ནི་ཉི་ཧོང་ནས་དེ་འདྲ་གི་ད་དམག་གི་འཐབ་ཇུས་དང་དམག་གི་དཔུང་སྡེ་བཙུགས་ཡ་གི་ཨ་ནི་ཅིག་ལུགས་སྲོལ་ཟེར་ན་འདྲ་དེ་གི་ལམ་ལུགས་ཟེར་ན་འདྲ་དེ་ནས་ཉི་ཧོང་ནས་ཁྱེར་ཡོང་རྒྱུ་ཚུར་དར་ཡོད་རེད་ཟེར། ད་བདུན་ཕྲག་གཅིག་གི་རྗེས་ནས་ཟླ་བ་བདུན་པའི་ཚེས་1གི་ཉིན། ད་དམག་དཔུང་ཨང་14་བ། ཁོ་རང་ཚོ་ད་ནུབ་ཀྱི་ཕྱོགས་ལ་དཔུང་སྐྱོད་བྱེད་ཡ་འགོ་ཚུགས་པ་རེད། ནུབ་རྒྱུད་ཀྱི་ད་ལྟ་ཀན་སུའུ་ཞིང་ཆེན་གྱི་ལན་ཀྲུའུ་གྲོང་ཁྱེར་ལ་ཨ་ནི་མེ་འཁོར་ནང་ནས་དེའི་ཕྱོགས་ལ་བསྐྱོད་པ་རེད་ཟེར། ད་མེ་འཁོར་དེའི་ནང་ལོགས་ལ་མཚོན་ཆ། མདེའུ་ཡོད་དང་ཨ་ནི་རྟ་དམག་གི་རྟ་ལ་སོགས་པ་ཁོ་ཚོ་མཉམ་དུ་ཨ་ནི་མེ་འཁོར་དེའི་ནང་ལ་ཡོད་པ་རེད། དེ་ནས་ཕར་ལན་ཀྲུའུ་ལ་བསྐྱོད་པ་རེད་ཟེར། སྐབས་དེ་གི་ད་团长། 14团ཟེར་གི་འདུག་བ། འདི་གི་团长དེ་ད་ལྟ་ཐོ་ཁི་ཐོ་ཟེར་ཡ་དེ་དང་། ཨ་ནི་团长གཞོན་པ་དེ་པ་ཏཱ་རུམ་ཀུའི་ཟེར་ཡ་དེ་འདྲ་གི་ད་དེ་ཚོ་ཚང་མ་སོག་པོ་མིང་རེད། རྒྱ་ཡིག་ན་དེ་འདྲ་སྒྲ་འདྲ་བོ་ཅིག་ཐོན་གི་ཡོད་མེད་མི་ཤེས། དེ་རེད། དེ་ནས་ཆབ་སྲིད་ཨུ་ཡོན་པུ་ཧུ་ཟེར་ཡ་ཅིག་འདུག་དེ་ཡིན་ནི་རེད། ད་ལྟ་ཐོ་ཁི་ཐོ་ཟེར་ཡ་གི་དེ་ངོ་མ་ད་ལྟ་ཤིན་ཨན་དམག་དཔུང་སློབ་གྲྭ་གི་ཨ་ནི་དེ་ད་ཐེངས་14་བ་གི་སློབ་ཁུལ་14་བ་གི་སློབ་མ་ཡིན་ནི་རེད། པུ་ཧུ་ཟེར་ཡ་དེ་11་པ་སྐབས་ཀྱི་སློབ་མ་ཡིན་ནི་རེད། དེ་ནས་ལོ་གཅིག་གི་རྗེས་ལ་ཨ་ནི་ད་ལྟ་ཐོ་ཁི་ཐོ་ཟེར་ཡ་དེ་ཨ་ནི་ཕྱིར་ར་ནང་སོག་ལ་འབྱོར་བ་རེད། དེ་ནས་ད་ལྟ་ཅེར་ཀ་ལང་ཟེར་ཡ་ཨ་ནི་དེ་འདྲ་གི་མི་དེ་གི་ཨ་ནི་ད་ལྟ་གི་团长གི་ཨ་ནི་གོ་གནས་དེ་ཟིན་པ་རེད། ད་ལྟ་ཅེར་ཀ་ལང་ཟེར་ཡ་མི་འདི་ངོ་མ་ཤིན་ཨན་དམག་དཔུང་སློབ་གྲྭ་གི་ཨ་ནི་སྐབས་12་པ་གི་སློབ་མ་རེད། ད་དམག་དཔུང་འདི་གི་སོག་པོ་གི་རྟ་དམག་དམག་དཔུང་འདི་གི་ད་མཛུབ་སྟོན་བྱེད་མཁན་གི་དཔོན་རིགས་གི་གྲུབ་ཆ་དེ་ཕལ་ཆེར་ཚང་མ་ངོ་མ་ད་ལྟ་ཤིན་ཨན་དམག་དཔུང་སློབ་གྲྭ་གི་ཨ་ནི་སློབ་མ་རྐྱང་རྐྱང་གིས་གྲུབ་ཡོད་རེད། འོ་དེ་དེ་རིང་གི་ཚན་པ་དང་པོ་བྱས། དེ་ནས་དེ་རིང་གི་ཚན་པ་གཉིས་པ་དེ། དམག་དཔུང་གི་གཡོལ་ཐབས་མེད་པའི་འགན་ཟེར་ན་འདྲ། དམག་མི་གཅིག་ལ་མཚོན་ན་ཨ་ནི་ཅིག་བཀའ་བརྩི་རྒྱུ། དེ་ནི་ཨ་ནི་ཁོ་གཡོལ་ཐབས་མེད་པའི་འགན་གཅིག་ཡིན་ཟེར་ཡ། འོ་འགོ་བརྗོད་དེ་འདྲ་ཞིག་རེད། སྐབས་དེ་གི་སོག་པོའི་རྟ་དམག་གི་ད་ཁོ་གི་དམག་དཔུང་གི་སྒྲིག་སྟངས་དང་ཡང་ན་སྒྲིག་སྟངས་ཟེར་དགོས་རེད། ཁོ་གི་ད་སྒྲོམ་གཞི་འདྲ་མོ་ག་འདྲ་ཡིན་ན་དེ་ངོ་སྤྲོད་ཏོག་ཙམ་བྱེད་ཀྱི་ཡིན། ངའི་ཨ་ཕ་ཕྱི་ལོ་1957་གི་ལོ་མཇུག་བར་དུ་ཨ་ནི་ད་ལྟ་སོག་པོའི་རྟ་དམག་གི་དམག་དཔུང་14་པ་གི་ནང་གི་དམག་མི་རེད། སྐབས་དེའི་གི་ད་团长ཟེར་གི་འདུག་ཁོ་ཚོ་ད་དམག་དཔུང་གི་ད་དེ་དཔོན་པོ་པའོ་ཆི་ཟེར་ཡ་ཅིག་ཡོད་རེད། དེའི་གི་སྐུ་སྲུང་དང་ནང་དྲུང་ཡིག་གི་འགན་དེ་འཁྱེར་ཡོད་རེད་ཁོ་ཨ་ཕ་གི། ངའི་ཨ་ཕ་གིས་ང་ལ་ངོ་སྤྲོད་ཀྱི་སྐབས་སུ་སྐབས་དེའི་གི་སོག་པོའི་རྟ་དམག་གི་ རྟ་དམག་གི་ད་ཅིག་རྣམ་པ་འདྲ་བོ་ཟེར་ན་འདྲ། དེའི་སྐབས་ཀྱི་གནས་སྟངས་འདྲ་བོ་ངོ་སྤྲོད་བྱས་ན་འདི་ལྟར་ངོ་སྤྲོད་བྱེད་ཀྱི་འདུག་ཟེར། ད་ལྟ་ཁོ་ཚོ་དམག་དཔུང་དེ་གི་ད་འགོ་གཙོ་团长པའོ་ཆི། ཁོ་ནི་ཨ་ནི་ཉི་ཧོང་གི་རལ་གྲི་བཏགས་མྱོང་ནོ་གི་ཨ་ནི་མི་སྣ་གཅིག་རེད་ཟེར། ད་དེ་ཟེར་དུས་སྒང་ལ་ཉི་ཧོང་གི་རལ་གྲི་བཏགས་མྱོང་བ་ཟེར་ཚང་མ་ཉི་ཧོང་ལ་སློབ་སྦྱོང་འགྲོ་མྱོང་མཁན་གྱི་དེ་རིགས་རེད་ཟེར། ད་དམག་སྦྱོང་བྱེད་པའི་སྐབས་སུ། ཁོ་ནི་གདོན་འདྲེ་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། གདོན་འདྲེ་ནང་བཞིན་གྱི་ཨ་ནི་དཔེ་དེ་བཙན་པོ་དང་ཨ་ནི་ནན་ཏན་དང་ཨ་ནི་དེ་འདྲ་བྱེད་མཁན་ཅིག་རེད། གལ་ཏེ་སྐབས་དེ་ལ་རྟ་ཐོག་ནས་ཨ་ནི་མེ་མདའ་འཕེན་ཡ་དང་ཡང་ན་ཉི་ཧོང་གི་རལ་གྲི་གི་ཨ་ནི་དམག་སྦྱོང་བྱེད་དུས་སྒང་ལ་ཡག་པོ་མ་བྱུང་བ་ན། ཁོ་རང་གི་དཔེ་དེ་ཐེ་ཚོམ་མེད་པའི་སྒང་ནས་ནི་རྟ་ལྕག་གི་ཨ་ནི་ཉེས་པ་བཏང་གི་རེད། སྐབས་དེ་ཚོ་ང་རྟ་ཐོག་ནས་ནི་བརྟན་པོ་མེད་ནས་དཔེ་དེ་འགུལ་སྐྱོད་ཕར་ཚུར་གཡུག་ནས་དེ་འདྲ་བྱེད་དུས་སྒང་ལ་དེ་འདྲ་བྱས་ནས་ཨ་ནི་མེ་མདའ་རྟ་ རྟ་ཐོག་ནས་མེ་མདའ་འཕེན་དུས་སྒང་ལ་ཨ་ནི་འབེན་ལ་འཁེལ་ཡོད་མ་རེད། དེ་ནས་ད་ལྟ་ཁོ་རང་ཚོ་ད་ཐོན་གྲངས་ད་ལྟ་པའོ་ཆི་ཟེར་ཡ་དེ་རེད། དེ་ཁོ་མདུན་ལ་ཡོང་ནས། རྟ་ལྕག་གི་ཁོའི་མེ་མདའ་གི་ཁ་ཡར་བཅག་ནས་ང་འདི་ལྟར་བཤད་སོང་ཟེར། མེ་མདའ་སྒང་ནས་ཨོ་ཁ་དགོངས་དག་རྟ་ཐོག་ནས་མེ་མདའ་འཕེན་དུས་སྐབས་སུ། ཨ་ནི་མེ་མདའ་གི་ཕར་འབེན་ཐོག་ལ་ད་བཙུགས་དུས་སྒང་ལ་ངེས་པར་དུ་འབེན་ལས་མེ་མདའ་གི་ཁ་དེ་ཏོག་ཙམ་དམའ་བྱེད་དགོས་རེད། དམའ་བྱས་ནས་ཨ་ནི་མེ་མདའ་འཕེན་དགོས་རེད། དེ་འདིའི་སྒང་ལ་ཨ་ནི་འདི་འབེན་ལ་འཁེལ་གི་རེད། ད་གནམ་འགག་གི་སྐབས་སུ། ཛ་དྲག་གི་སྐབས་སུ་དམག་མི་མང་ཆེ་སྤྱིར་བཏང་གི་དམག་མི་དེ་ཚོ་སོ་སོ་གི་རྟ་དང་སོ་སོ་གི་རྟ་སྒ་སྟེར་ཡ་ལ་སོགས་པ་དེ་འདྲ་བཀོད་སྒྲིག་བྱས་ནས་གྲ་སྒྲིག་བྱེད་ཐུབ་སོང་ན་འགྲིག་གི་ཡོད་རེད། ཡིན་ན་ཡང་ངས་ཁོ་ཨ་ཕ་གི་བཤད་དགོས་རེད། ངའི་རྟ་དང་ངའི་རྟ་བཀོད་སྒྲིག་བྱེད་ཡ་དང་དེའི་སྒང་ལ་རྟ་སྒ་རྒྱག་ཡ་ལ་སོགས་པ་བྱེད་དགོས་པ་མ་ཚད། ད་ལྟ་ང་ཚོ་འགོ་བ་ཐོན་གྲངས་ཀྱི་རྟ་ལ་ཡང་ཆ་ཚང་གྲ་སྒྲིག་བྱས་ཚར་དགོས་པ་རེད། ཨ་ནི། གལ་ཏེ་ད་པའོ་ཆི་ཁོ་རང་གི་རྟ་སྒ་དང་རྟ་བཀོད་སྒྲིག་བྱས་ནོ་ཡག་པོ་མ་བྱུང་བ་ན། ཁོ་རང་གི་དཔེ་དེ་སེམས་ཁམས་མ་སྐྱིད་ཡ་དང་ཁོ་རང་དཔེ་དེ་ཁོང་ཁྲོ་ཟ་ཡ་དེ་འདྲ་ཆགས་འགྲོ་གི་རེད། རྒྱུ་མཚན་ཆི་ཟིག་ཟེར་ན་རྟ་སྒ་སྟེར་ཡ་དང་དེ་ཚོ་ཡག་པོ་མེད་ཡ་ན་ཁོ་རང་རྟ་ཞོན་མཁན་དེའི་རྟ་ཐོག་ནས་ཨ་ནི་བདེ་བོ་མེད་ཡ་དང་ཏག་ཏག་མ་བསྡད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདི་སྒང་ལ་ཐག་རིང་པོ་ལ་སྦྱོང་སྤྱོད་བྱེད་ཡ་ལ་དཔེ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ད་ཐོན་གྲངས་པའོ་ཆི་ལྟ་བུ་མཚོན་ན་ནམ་ཡིན་ན་ཡང་ཁོ་རང་གི་ལག་པ་རྟིང་པ་ཡིན་རུང་ཟེར། རྒྱུན་དུ་ཡིན་ན་དེ་འདྲ་ཡིན་རུང་ད་ཁོ་རང་གི་ཉི་ཧོང་གི་རལ་གྲི་དང་རྒྱང་མཐོང་དེ་གཉིས་ནམ་ཡང་ཨ་ནི་ཁོ་རང་གི་ལག་པ་ནས་ཁ་བྲལ་གི་མ་རེད་ཟེར། ཁོ་ཨ་ཕ་གི་ཨ་ནི་སྐབས་དེ་གི་གནས་སྟངས་ངོ་སྤྲོད་བྱེད་རྒྱུ་རེད། ད་ངའི་ཨ་ཕ་གི་བཤད་པ་ལྟར་ན། ད་ཁོ་རང་ཚོ་དམག་དཔུང་དེ་ཐོན་གཅིག་ལ་ལེན་ཟེར་ཡ་གི་ཨ་ནི་སྒྲིག་འཛུགས་དེ་བཞི་གི་གྲུབ་ཡོད་པ་དང་། ལེན་ཟེར་ཡ་གི་ཨ་ནི་སྒྲིག་འཛུགས་འདི་ལ་སྤྱིར་བཏང་ཡིན་ན་མི་120་གི་གྲུབ་ཡོད་ཡ། དེ་ནས་རྟ་120་གི་གྲུབ་ཡོད། ད་དམག་མི་རེ་རེ་རྟ་རེ་རེ་ཡོད་རེད་བ། དེ་འདྲ་རེད། དེ་ནས་ད་དམག་འཁྲུག་བྱེད་པའི་སྐབས་སུ། ཨ་ནི་དམག་འཁྲུག་ལ་ཞུགས་པའི་སྐབས་སུ་གཡུལ་ས་འགྲོ་བའི་སྐབས་སུ་རྟ་མང་རུ་བཏང་ནས་ཨ་ནི་གྲ་སྒྲིག་རྟ་མང་བ་དེ་ལས་མང་བ་གྲ་སྒྲིག་བྱེད་དགོས་པ་ཡོད་རེད། དེ་ནི་སོག་པོ་གི་གནའ་སྔ་མོ་གི་ནས་ད་བར་དུ་བྱུང་རྒྱུ་གི་ཨ་ནི་ཁོ་སྲོལ་རྒྱུན་ཅིག་ཆགས་བསྡད་ཡོད་རེད། ད་ཐག་རིང་པོ་རུ་རྒྱང་སྐྱོད་བྱེད་པའི་སྐབས་སུ། དུས་ཚོད་གྲོན་ཆུང་བྱེད་ཡག་གི་ཆེད་དུ། རྟ་རྒྱས་པོ་བྱས་ནས་ཨ་ནི་རྟ་ཐོག་ནས་རྟ་གཅིག་ཁྲིད། རྟ་གཅིག་ལ་ཞོན་ནས་ཨ་ནི་རྟ་ཐོག་ནས་རྟ་རྒྱས་པོ་རྒྱག་གི་རྒྱག་གི་ཨ་ནི་རྟ་གཞན་དག་དེའི་སྒང་ལ་མཆོངས་ནས་ཨ་ནི་དེ་རྒྱས་པོ་བྱས་ནས་ཨ་ནི་དེ་འདྲ་འགྲོ་གི་རེད། ད་དམག་དཔུང་དེ་ལ་སྤྱིར་བཏང་གི་དམག་མི་དང་རྟ། ད་དམག་རྟ་མ་ཚད་གཞན་དག་ད་ལྟ་ཁོ་རང་ཚོ་ལ་ད་འཕྲོད་བསྟེན་གི་རུ་ཁག་ཅིག་དང་། འཕྲོད་བསྟེན་གི་རུ་ཁག་ཅིག་ཡོད་རེད། དེ་འདྲའི་གནས་སྒང་ལ་ད་ཕལ་ཆེར་ཁོ་རང་ཚོ་ཐོན་ཟེར་ཡ་དེ་ལ་ཕལ་ཆེར་མི་1000་གི་ད་ས་མིག་མི་1000་གི་བྲིས་ཡོད་ཡ་དེ་འདྲ་རེད། དེ་ནས་དམག་མི་དེ་ཚོ་ལ་ཉི་ཧོང་གི་རལ་གྲི་སྤྲད་ཡོད་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་ལ་ཉི་ཧོང་གི་ཐུང་མདའ་དེ་འདྲ་ལག་མདའ་དེ་འདྲ་སུམ་བརྒྱད་ཟེར་ཡ་ད་དེ་རྟགས་རེད། འོ་དེ་འདྲ་མེ་མདའ་རེ་རེ་ཡོད་རེད། ད་ཁོ་རང་ཚོ་རུ་ཁག་རེ་ལ་ཨ་ནི་མེ་མདའ་སྦག་སྦག་རེ་ཨ་ནི་སྤྲད་ཡོད་རེད། མེ་མདའ་སྦག་སྦག་དེ་ལ་ཨ་ནི་དམག་མི་གཉིས་ཀྱིས་ཅིག་བེད་སྤྱོད་བྱེད་དགོས་ཡ་ད་རོགས་པ་བྱས་ནས་ཨ་ནི་མེ་མདའ་སྦག་སྦག་གཅིག་ལ་དམག་མི་གཉིས་བཀོད་སྒྲིག་བྱས་ཡོད་རེད། དེ་ནས་ ད་བོད་ལ་དམག་རྒྱག་གི་འགྲོ་མ་ཐུབ་པའི་ནོ་དེ་ལ་ཨ་ནི་ཁྱོད་ཚོར་བ་ག་རེ་ཡོད་ཟེར། ངས་ཐེངས་མང་པོ་ལ་ངའི་ཨ་ཕ་ལ་དྲི་བ་དེ་དྲིས་མྱོང་ཟེར། ཨ་ནི་ངའི་ཨ་ཕ་ནི་བཤུ་གཞོག་གྲལ་རིམ་ནས་སྐྱེ་རྒྱུ་དེ་འདྲ་ཞིག་རེད་ཟེར། ཨ་ནི་ཁོ་བཤུ་གཞོག་གྲལ་རིམ་ནས་སྐྱེ་རྒྱུ། བཤུ་གཞོག་གྲལ་རིམ་གྱི་ཁྱིམ་ཚང་ནས་སྐྱེ་རྒྱུ་ཡིན་ཙང་། ཨ་ནི་དམག་མི་ལ་ཨ་ནི་དག་ཐེར་ཟེར་ན་འདྲ། དམག་མིའི་ནང་ལོགས་ནས་ཡང་བསྐྱར་བཀོད་སྒྲིག་བྱས་ཅིག་སེམས་ཁམས་དང་བསམ་བློའི་བཀོད་སྒྲིག་བྱས་ལས་འགུལ་དེ་འདྲ་ཅིག་སྤེལ་ནས་ངའི་ཨ་ཕ་དམག་མིའི་ནང་ནས་ཕུད་བཏང་། ཕྱིར་འབུད་བཏང་ནས་ཨ་ནི་ཕྱིར་ཕ་ཡུལ་ལ་ལོག་ཡོང་བ་ཡོད་པ་རེད་ཟེར། ད་ཁོ་རང་ཨ་ཕ་གི་ལན་ག་རེ་དང་། ངས་གྲངས་ཉུང་མི་རིགས་ཡིན་པའི་བོད་པ་གསོད་ཡ་དེ་ངས་ངོས་ལེན་བྱེད་མི་ཐུབ་ཡ་ཅིག་དང་། ལག་འགུལ་མི་ཐུབ་ཡ་དེ་འདྲ་ཅིག་རེད། ཡིན་ན་ཡང་། བཀའ་སྲུང་བརྩི་བྱེད་དགོས་ཡ་དེ་ནི་དམག་མི་གཅིག་གི་གཡོལ་ཐབས་མེད་པའི་ཡིད་ནས་ཡོད་པའི་ཨ་ནི་ཁོ་འགན་ཅིག་ཆགས་བསྡད་ཡོད་རེད། གལ་ཏེ་སྐབས་དེར་ད་ཚོ་ང་རང་དམག་དཔུང་ནང་ནས་མ་བུད་ཡ་ན། ང་ལ་ངེས་པར་དུ་སྐབས་དེར་ད་ཚོ་ཨ་ནི་ལས་འགན་དེ་སྒྲུབ་ཡ་ལ་ཕར་བཏང་ཡོད་རེད། བཏང་ཡོད་ཀྱི་རེད་ཟེར། ཁོ་དེ་འདྲ་ཞིག་འདུག་ཟེར། ངས་ཐེངས་མང་པོ་དེ་འདྲ་དྲིས་རུང་། ངའི་ཨ་ཕ་གི་ལན་དེ་ཡང་ནི་གཅིག་པ་གཅིག་རྐྱང་དེ་འདྲ་རེད་ཟེར། དེ་ཡིན་པའི་ཆ་ནས་སྐབས་དེའི་གི་སོག་པོའི་རྟ་དམག་མང་པོ་ཅིག་གི་སེམས་ཁམས་ཡང་དེ་འདྲ་ཡིན་རྒྱུ་རེད་པ་ཟེར། ཡིན་སྲིད་ཀྱི་རེད་ཟེར། དེ་ནས་དེ་རིང་གི་ཚན་པ་གསུམ་པ་དེ། དམག་གི་གྲུབ་འབྲས་རྩ་མེད་བཏང་བའི་རྒྱུ་མཚན་ཟེར་དེ་རེད། ད་དམག་གི་གྲུབ་འབྲས་ཟེར་ན་འདྲ། དམག་གི་བྱས་རྗེས་ཟེར་ན་འདྲ། ཨ་ནི་དེ་བརླག་སུབ་བཏང་བའི། ཡང་ན་མེད་པར་བཟོས་པའི་རྒྱུ་མཚན། ཡང་ན་བརླག་སུབ་བཏང་བའི་རྒྱུ་མཚན་ཟེར་དེ་འདྲ་འདྲ་བོ་ཅིག་རེད། ད་ལྟ་བུམ་པ་ཟེར་ཡ་དེ་ཡི་གོ་གནས་དེ། ད་ལྟ་དམག་དཔུང་ནང་ནས་ཁོ་རང་གི་གནས་རིམ་དེ་ཧྲའོ་ཝེ་ཟེར་ཡ་ནི་དེ་རེད། བུམ་པ་ལས་ཨ་ནི་སྔོན་ལ་ཨ་ནི་བཀའ་རྒྱ། དམག་འཁྲུག་ཞུགས་དགོས་ཡ་བཀའ་རྒྱ། བཀའ་འབྱོར་ཡོད་རྒྱུ་གི་མི་དེ་ཨུ་ཨར་ཏོན་ཚང་ཟེར་ཡ་དེ་རེད། ངོ་མ་གི་འདི་དེབ་འདིའི་གོང་ནས་ཨ་ནི་མི་དེའི་སྐོར་ངོ་སྤྲོད་བྱས་ཟིན་པ་ཡིན། ད་སོག་པོའི་དམག་བོད་ལ་བསྐྱོད་པའི་རྗེས་སུ། ཨ་ནི་ཨུ་ཨར་ཏོན་ཚང་ཟེར་ཡ་གི་མི་འདི་གི་གོ་གནས་ག་རེ་སྤྲད་ཡོད་རེད་ཟེར་ན། ཡུལ་ཤུལ་ངོ་ལོག་ཞི་འཇགས་མཛུབ་སྟོན་པུའུ་གི་ཨ་ནི་དམག་སྤྱི་གཞོན་པ་ཟེར། འོ་དེ་ལ་གོ་གནས་དེ་སྤྲད་ཡོད་རེད། ད་ལྟ་ཨུ་ཨར་ཏོན་ཚང་ཟེར་ཡ་འདི་སྤྱི་ལོ་1958་ཟླ་བ་6་པའི་དཀྱིལ་ཙམ་ལ་ཨ་ནི་ཁོ་རང་ལ། ཟླ་དཀྱིལ་ཙམ་ལ་ཨ་ནི་ཁོ་རང་ལ་བཀའ་འབྱོར་འདུག་ཟེར། རྟ་དམག་ཨང་13་པ་དང་ཨང་14་པ་གཉིས་ཀྱི་མིང་དེ་ཨ་ནི་འགྱུར་བ་བཏང་ནས། དམག་དཔུང་31་དང་དམག་དཔུང་41་ཟེར། ཨ་ནི་དེ་འདྲ་གི་མིང་ལ་ཨ་ནི་རྒྱ་ནག་གིས་འགྱུར་བ་བཏང་བཞག་རེད་ཟེར། དམག་དཔུང་འདི་གཉིས་ཨ་ནི་ད་ལྟ་ངོ་ལོག་ཞི་འཇགས་ཀྱི་དམག་འཁྲུག་ནང་ཞུགས་དགོས་ཟེར། ཨ་ནི་བཀའ་རྒྱ་དེ་འབྱོར་སོང་ཟེར། ཨ་ནི་སོག་པོའི་རྟ་དམག་གིས་བོད་ཀྱི་དྲག་པོའི་ཡར་ལངས་ཞི་འཇགས་བྱེད་ཡ་ཆེད་དུ། ཞི་འཇགས་བྱེད། དྲག་གནོན་བྱེད་ཡ་གི་དེ་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ན། མེས་རྒྱལ་གྱི་པང་དུ་ལོག་པ་ཟེར་ཡ་གི། ཨ་ནི་དེའི་སྒང་ལ་ཨ་ནི་ཁོ་ཚོ་ད་རྒྱ་ནག་གི་བྱེད་སྟངས་ཚིག་དེ་རེད་བ། ཨ་ནི་དེའི་སྒང་ལ་ཨ་ནི་སོག་པོའི་རྟ་དམག་དེ་ཚོ་བྱས་རྗེས་བཞག་ཡོད་རེད། ཡིན་ན་ཡང་། རྒྱ་ནག་གཞུང་ཕྱོགས་ཀྱི་ཡོངས་གྲགས་ཀྱི་བཞག་ནོ་གི་ཟིན་ཐོའི་ནང་ལོགས་ལ། མི་དམངས་བཅིངས་འགྲོལ་དམག་གི་དམག་གི་བྱས་རྗེས་དང་ཡང་ན་དམག་གི་གྲུབ་འབྲས་ཡོད་ཡ་གི་ཡིག་ཆ་ཚང་མ་ནང་ལོགས་ལ། ཨ་ནི་ད་ལྟ་སོག་པོའི་རྟ་དམག་གི་བྱས་རྗེས་ཆེན་པོ་དེ་རྩ་བ་ཉིད་ནས་བྲིས་ཡོད་མ་རེད། བཀོད་ཡོད་མ་རེད། ཡིག་འབྲུ་གཅིག་ར་རྙེད་གི་མ་རེད། ད་ངས་བསམ་བློ་བཏང་བ་ཡིན་ན་དེ་ལ་རྒྱུ་མཚན་གཉིས་ཆགས་ཡོད་ཀྱི་རེད། དང་པོ་དེ། ཨ་ནི་ད་འཛམ་གླིང་གི་ཡང་རྩེ་རེད། ཨ་ནི་འཚོ་གནས་བྱས་པའི་བོད་པ། ཨ་ནི་བོད་པ་དེ་ཚོ་ཨ་ནི་དུས་རབས་དཀྱིལ་མ་གི་ཡུ་རོབ་གི་ལས། དུས་རབས་དཀྱིལ་མ་གི་ཡུ་རོབ་ལས་མུན་ནག་ཅན་གི་བཀས་བཀོད་རྒྱུད་འཛིན་དང་ཞིང་བྲན་ལམ་ལུགས་ནས་ཨ་ནི་བཅིངས་འགྲོལ་བཏང་ཡོང་ཡ་དེ། བཅིངས་འགྲོལ་བཏང་ནས་ཨ་ནི་ཁོ་རང་ཚོ་ཨ་ནི་བདེ་སྐྱིད་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ཁྱིམ་ཚང་ཆེན་མོ་གི་ཨ་ནི་ད་གྲུབ་ཆ་ཅིག་ཆགས་དེ། དེ་ནི་ཨ་ནི་རྒྱ་ནག་གི་དྲང་བདེན་གྱི་ཨ་ནི་ད་བྱེད་ཐབས་ཅིག་ཡིན་པ། ཁོ་རང་ཚོ་གི་ད་ལྟ་གི་དྲང་བདེན་གྱི་དམག་གི་བྱས་རྗེས་དེ། ཨ་ནི་བོད་པ་ནང་བཞིན་ཀླ་ཀློ་མི་རྒོད་ཡིན་པའི་པའེ་ཏི། པའེ་ཏི་ཟེར་ཡ་འདི་ད་ཞང་གི་ཏི་ཟེར་ནི་དེ་བརྗོད། ཞང་གི་ཏི་ཟེར་ན་བྱང་ཕྱོགས་ནང་ནས་ཏི་ཟེར་ཡ་དེ་རྒྱ་གི་ལོ་རྒྱུས་ཡིག་ཆ་ནང་ལོགས་ནས་བྱང་ཕྱོགས་གི་ད་ལྟ་སོག་པོ་གཙོ་བོའི་གི་བྱང་ཕྱོགས་གི་འབྲོག་པ་མི་དེ་ཚོ་ལ་ལོ་རྒྱུས་ཡིག་ཆ་ནང་ནས་དུས་སྐབས་གཅིག་ལ་ཏི་ཟེར་ཡ་དེ་འདྲ་གི་ཐ་སྙད་དེ་བེད་སྤྱོད་བྱས་ཡོད། ཨའོ་ད་བྱང་ཕྱོགས་གི་ཏི་ཡིན་པའི་ཀླ་ཀློ་གི་སོག་པོ་དེ་ཚོ་ལ། ཨ་ནི་ཁོ་ཚོ་སྤྲད་སྙིང་འདོད་ཡོད་པ་མ་རེད་ཟེར། གྲུབ་འབྲས་དེ་དང་བྱས་རྗེས་དེ་གི་འབྲས་བུ་དེ་ཨ་ནི་ཁོ་ཚོ་ལ་སྤྲད་སྙིང་འདོད་ཡོད་པ་མ་རེད། དེའི་སྒང་ལ་ཁོ་རང་ཚོ་གི་ད་ཕྲག་དོག་དང་དེ་འདྲ་གི་སེམས་མཁན་གི་ཨ་ནི་ཤུགས་རྐྱེན་ཐེབས་ཀྱི་ཡོད་པ་རེད། རྒྱ་ནག་གི་རྐང་དམག་དེ་ཚོ་གིས་ཨ་ནི་བོད་གི་ད་འབྲོག་པ་དེ་ཚོ་ལ་དེ་ཚོ་མཉམ་དུ་ཐུག་ནས་ཨ་ནི་ད་དམག་རྒྱག་པའི་སྐབས་སུ། དཀའ་ལས་དཔེ་ཧང་སང་ཡ་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། དེའི་རྗེས་ནས་ཁོ་རང་ཚོ་འུ་ཐུག་ནས་ཐབས་ཤེས་མེད་ནས་ཨ་ནི་ད་སོག་པོའི་རྟ་དམག་བཏང་བ་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་གི་ད་ལྟ་ཁོ་རང་ཚོ་སྐབས་དེ་གི་གཡུལ་ས་ནས་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་དང་ནུས་པ་མེད་པ་དང་ཁོ་རང་ཚོ་གྲུབ་འབྲས་མ་ཐོན་ཡ་དེའི་སྦས་གསང་བྱེད་ཡ་དེ་ད་སྤྱི་བཏང་གི་བསམ་བློ་བཏང་སྟངས་གི་སྒང་ནས་བསམ་བློ་བཏང་ཡ་ཡིན་ན་ཨ་ནི་ཁོ་ཤེས་ཐུབ་ཡ་ཞིག་རེད། དེ་ནས་ད་སྐབས་དེ་གི་སོག་པོའི་རྟ་དམག་དེ་ཚོ་གི་རྒྱ་དམག་གི་གནས་སྟངས་བཤད་རྒྱུ་ཚིག་གཉིས་ལུང་འདྲེན་བྱས་འདུག་ཙི་ན་བ་དེ་ཚོ་གཅིག་རྫོགས་ཡིན་པ། གཙོ་བོ་ཡིན་པ། གཙོ་བོ་ཡིན་པ་དང་ཨ་ནི་མི་མང་བོ་ཡོད་ཡ་གི་དེའི་གི་ད་དམག་འཐབ་ཟེར་གོ་རེད། དེ་ཟེར་ན་ད་མྱི་ཤི་ན་ཤི། དམག་མི་ག་ཚད་ཤི་ན་ར་ཨ་ནི་ཁོ་དེ་ལ་བསམ་བློ་མ་བཏང་ན་དམག་མི་ཚང་མ་ཡ་གཡུལ་ས་ལ་དེད་རེ་འགྲོ་ཡོད་ནོ། དེ་ནི་ད་ལྟ་གི་ད་མི་མང་གི་སྟོབས་ཤུགས་དེ་བེད་སྤྱོད་བྱས་ནས་ད་མི་མང་དམག་མི་ཚང་མ་དཔེ་དེ་གྲངས་ཀ་གི་གྲངས་འབོར་གི་ད་ག་རེ་ཟེར་དགོས་རེད། དམག་མི་གྲངས་འབོར་མང་པོ་བཏང་ནས་ཨ་ནི་ད་བསད་ན་བསད་གི་ཞིག་དེ་འདྲ་ད་ཨུ་ཚུགས་བྱས་ནས་གཡུལ་ས་ནས་དམག་རྒྱག་གི་ཡོད་ཡ། དེ་ལས་ཨ་ནི་ཁོ་རང་ཚོ་ལ་ཐབས་ཇུས་གཞན་ཅི་ཡང་མི་འདུག་ཟེར། དེ་སོག་པོའི་རྟ་དམག་དེ་ཚོ་གི་ཨ་ནི་རྒྱ་ནག་གི་དམག་མི་གི་གནས་སྟངས་བཤད་རྒྱུ་ཚིག་གཅིག་རེད། གཉིས་པ་དེ། ཙི་ན་བ་དེ་ཚོ་གཡུལ་འཐབ་ལ་མཁས་ཡོང་། ཡིན་ན་ཡང་ཁོ་རང་ཚོ་དམག་འཁྲུག་རྒྱག་ཡ། དམག་འཁྲུག་རྒྱག་ཤེས་གི་མི་འདུག་ཟེར་ཡ་དེ་རེད། དེ་ད་སོག་པོའི་རྟ་དམག་དེ་ཚོ་གི་རྒྱ་ནག་གི་དམག་མི་དེ་ཚོ་ལ་ཨ་ནི་གདེང་འཇོག་བྱས་ནོ་ཚིག་ཁ་ཤས་ཅིག་རེད། ད་གོང་གི་ཚིག་ཕར་གདེང་འཇོག་བྱེད་གི་ཡོད་ཡ་ཚིག་དེ་ཚོ་སྐབས་དེ་གི་ཕལ་ཆེར་སོག་པོའི་དམག་མི་ཚང་མ་གི་ཐུན་མོང་གི་ངོས་འཛིན་སྟངས་ཅིག་རེད། དེ་མ་ཚད་དེ་ནི་རྒྱ་མི་རིགས་ཀྱི་ཐུན་མོང་གི་ཅིག་ཨོ། དེ་མ་ཚད་དེ་ནི་ཨ་ནི་སོག་པོའི་མི་རིགས་ཀྱི་རྒྱ་ལ་ངོས་འཛིན་བྱེད་ཡ་གི་ཡང་ཐུན་མོང་གི་ངོས་འཛིན་བྱེད་སྟངས་ཅིག་ཡང་རེད། ང་རང་བྱིས་པ་ཡིན་པའི་དུས་སྐབས་སུ། སོག་པོ་དེ་ཚོ་གིས། སོག་པོ་གི། སོག་པོ་དེ་ཚོ་གི་ད་རྒྱུན་ལྡན་གྱི་ཉིན་རེ་གི་འཚོ་བ་ནང་ལོགས་ནས་ཨ་ནི་རྒྱ་མི་ཟེར་ཡ་དེ་ལ་དེ་འདྲ་གི་ཡིན་པ་གི་བགྲོ་གླེང་བྱེད་ཀྱི་ཡོད་ཡ། དེའི་ནང་ལོགས་ནས་ང་ཚ་ནང་བྱེད་རྒྱུ་གི་མི་ཚིག་རེད། དེའི་མཉམ་དུ་ངས་འདི་ནས་གསལ་བཤད་བྱེད་ཡ་ཚིག་ལ། ཨ་ནི་སོག་པོ་ཚོ་གི་རྒྱུན་ལྡན་གྱི་འཚོ་བ་ནང་ནས་ད་ལྟ་ཙི་ན་ཟེར་བགྲོ་གླེང་བྱེད་ཡོད་ཡ་གི་ཚིག་དེ། དེ་ལ་ཅིག་དབྱེ་འབྱེད་དང་དམའ་འབེབས་བྱེད་ཡ་དེ་འདྲ་ངོ་བོ་ཡོད་པ་མ་རེད། དེ་ནི་དཔེར་ན་ད་ལོ་རྒྱུས་སྨྲ་བ་མཁས་དབང་ཐང་ཐེན་ཡུན་ཧུན་ཟེར་ཡ་སོག་པོའི་མཁས་པ་དེ་གིས་བསྟན་པ་ནང་བཞིན། ཨ་ནི། ད་ནུབ་གླིང་གི་མི་དེ་ཚོ་གི་ད་ལྟ་ཤར་ཨེ་ཤི་ཡ་གི་ལོ་རྒྱུས་ཐོག་ནས་བྱུང་རྒྱུ་གི་རྒྱལ་རབས་རིམ་བྱུང་དེ་ལ། རྒྱལ་རབས་རིམ་བྱུང་ཚང་མ་ལ་ཨ་ནི་ད་ལྟ་གི་ཙི་ན་ཟེར་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། ད་ལྟ་ཙི་ན་ཟེར་ཡ་དེ་ཆའི་ན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་མ་ག་ན་ད་རྒྱ་ནག་ཟེར་ཡ་གི་དེ་ཡོང་གི་ཡོད་རེད། ད་ལྟ་གི་ད་རྒྱ་ནག་ཟེར་ཡ་གི་ཐ་སྙད་འདི་ཉེ་རབས་ཀྱི་བྱུང་རྒྱུ་ཅིག་མ་གཏོགས། སྔོན་མ་ཡིན་ན་བོད་ཀྱི་རྒྱ་ནག་གི་རྒྱལ་རབས་རིམ་བྱུང་ཚང་མ་ལ་ད་ཀྲི་ན་ཟེར་ཡ། རྒྱ་ཡིག་ན་ཀྲི་ན་ཟེར་ཡ་དེ་ཙི་ན་ཟེར་ཡ། འོ་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ལོ་རྒྱུས་སྨྲ་བ་མཁས་པ་ཁོ་རང་གི་ལྟ་བ་དང་ང་ཚོ་རྩྭ་ཐང་མི་མང་གི་ངོས་འཛིན་ནི་གཅིག་མཐུན་རེད། དེ་ནས་ད་གཉིས་པ་ཁོ་རང་གི་ད་འདིའི་རྒྱུ་མཚན་ཞིག་གཉིས་པ་དེ། འདི་ནི་ཅིག་ད་ག་རེ་ཟེར་ནི་རེད། ལེགས་པའི་ཆ་ནས་ཨ་ནི་འགྲེལ་བཤད་བྱེད་རྒྱུ་གི་སྒང་བཤད་ན། རྒྱ་ནག་མི་མང་རྒྱ་ནག་པ་སྐྲག་གི་ཡོད་རེད། ག་རེ་སྐྲག་གི་ཡོད་ན། གལ་ཏེ་ཁོ་རང་ཚོ་གི་གྲངས་ཉུང་མི་རིགས་ཀྱི་ཕན་ཚུན་བར་ལ་དམར་གསོད་གཏོང་གི་འཇུག་རྒྱུ། གསོད་རེས་གཏོང་གི་འཇུག་རྒྱུ་གི་གཡོ་སྒྱུ་དེ་ཤེས་ཡ་ཡིན་ན། དེ་ཕྱི་ལོགས་ངོ་མ་ཡིན་ན། ངོ་ཡ་ཕྱི་ལོགས་པ་ཐོན་ཡ་ཕྱི་ལོགས་ཀྱི་ཤེས་ཡ་ལ་ནི་ཁོ་ཚོ་ཤེས་གི་ཡོད་རེད། གལ་ཏེ་དེའི་ཡོངས་གྲགས་ཆགས་ཡིན་ན། ད་བར་དུ་བྱུང་བསྡད་ཡོད་ཡ་གི་མི་རིགས་ཀྱི་གནད་དོན་ཟེར་ཡ་དེ་དེ་ལས་རྦད་དེ་ཛ་དྲག་ཅན་དུ་འགྱུར་སྲིད་ཀྱི་རེད། ད་རྒྱ་ནག་གཞུང་ཡིན་ན་ཧ་ཅང་གསལ་བོ་ཤེས་ཡ་དེ། རྒྱ་ནག་གུང་ཁྲན་ཏང་གིས་ཡང་ཙི་ན་རྒྱལ་རབས་རིམ་བྱུང་གི་བེད་སྤྱོད་བྱེད་ཡ་གི་ད་ལྟ་一己之敌ཟེར་ཡ་ད་འདི་བོད་ཡིག་ནང་ན་མཐའ་འཁོབ་པ་གིས་མཐའ་འཁོབ་པ་ལ་ཚོད་འཛིན་ཟེར་ཡ་དེ་འདྲ་འདྲ་བོ་ཅིག་འགྱུར་གི་འདུག་ད་དེ་ཏག་ཏག་ཡིན་མིན་མི་ཤེས། གང་ལྟར་ཀྱང་མི་རིགས་གཅིག་བེད་སྤྱོད་བྱས་ནས་མི་རིགས་གཅིག་ལ་ཨ་ནི་ཁ་གཏད་གཅོག་གི་འཇུག་གི་ཡོད་ཡ་གི་གཡོ་ཐབས་དེ་ཟེར་གི་ཡོད། ད་འདི་ལྟ་བུའི་གཡོ་ཐབས་དེ་ཅིག་ཡག་ག་ཅིག་མིན་པ་དེ་ཨ་ནི་ཁོ་རང་གསལ་བོ་ཤེས་གི་ཡོད་རེད། དེ་ཡིན་པའི་ཆ་ནས། སོག་པོའི་རྟ་དམག་གི་ལངས་རྒྱུ་གི་དམག་གི་བྱས་རྗེས་དེ་ཚོ་ཨ་ནི་ཁོ་ཚོ་བརླག་སུབ་བཏང་བ་རེད། ས་དེ་རིང་བར་དུ་ཨ་ནི་ཁོ་རང་ཚོ་དྲང་བདེན་མ་ཡིན་པ་འདྲ་མཉམ་མ་ཡིན་པའི་ཨ་ནི་དེ་འདྲ་གི་གནས་སྟངས་ཅིག་དེ་རིང་བར་དུ་ལྷག་བསྡད་ཡོད་རེད། འོ་དེ་རེད། ལགས་སོ། ད་དེ་རིང་འདི་ནས་མཚམས་བཞག་གི་ཡིན། དེ་ནས་ད་དུས་ཚོད་ལ་ཏག་ཏག་འདྲ་བོ་ཆགས་སོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།